ཨོ་ཁེ། ཚང་མ་ལོ་ལ་good morning། ཨ་ནི་རྡ་ས་ཧའུ་སི་ནས་ཡིན་རོ། ད་ལྟ་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ཁོ་རང་ཚོ་ད་ལྟ་ངའི་ཁ་སང་བརྙན་ཐུང་ནང་ལ་དེ་ལ་ད་ལྟ་ཁོ་རང་ཚོ་ཞོགས་ཇ་འདི་ཨ་ནི་ཟ་ཁང་གི་ངོས་ནས་ཨ་ནི་complimentary རེད་འདུག་ད་རོ། ཨ་ནི་ཞོགས་ཇ་ཟ་ག་ཕར་ཐག་རིང་པོ་དེ་འདྲ་འགྲོ་དགོས་མི་འདུག་རོ། ཨ་ནི་ཇི་ལྟར་འགྲོ་ནས་ད་སོ་སོ་འདོད་པ་རོ། ག་རེ་ཟ་མ་བྱས་ནས་དེ་ལ་ཟ་སྙིང་བྲོ་བ་ཡིན་ན་དེ་ལ་ཁོ་རང་ཚོ་གི་མཐུན་རྐྱེན་སྦྱར་ཤག་རོ། ཨ་ནི་གཅིག་ངེད་ཀྱི་ག་རེ་ཡག་པོ་འདུག་ལབ་ན་དེ་ལ་ད་ལྟ་ཟང་ངེ་ཟིང་ངེ་མི་འདུག་ཏིས་ཅིག་རྡ་ས་ཧའུ་སི་དེ་ཏིས་ཅིག་འོག་ལ་ད་ལྟ་ཆགས་དུས་སྐབས་སུ་ལ་ངེད་ཀྱི་རྗེས་རྣམ་པ་ཚོ་ཕྱི་ལོགས་ཀྱི་ད་ལྟ་འགྲོ་ས་ཅིག་ཡོད་རོ། དེ་ཕྱོགས་གཉིས་ཀ་ལ་འདུག་རོ། ཕར་ཕྱོགས་ཡ་མུ་ན་གི་འགྲམ་དེ་ལ་འདུག་ཨ་ནི་ཕར་ཕྱོགས་ས་དེ་ལ་ན་ཟམ་པ་གི་འོག་དེ་ནས་འཛུལ་ས་ཞིག་འདུག་རོ། ཕྱོགས་གཉིས་ཀ་ལ་འདུག་རོ། ལགས་སོ། ད་ད་ལྟ་ཞོགས་ཇ་བྷི་རེག་ཕ་སི་ཏུ་བྱས་ནས་ཟ་ག་འགྲོ་བྱས། ཨ་ནི་མཉམ་དུ་ངས་འདི་པར་དེ་ཡག་པོ་འདུག་ད་ང་ལ་ཏུ་བྱས་ནས་ཨེ་ཌིཊ་བྱེད་ཀྱི་ལྷོད་ལྷོད་བྱས་ནས་བསྡད་ས་དེ་ལེབ་ཊོབ་བཞག་ས་དེ་ཚོ་ཧང་སང་ཡག་པོ་འདུག་རོ། འདི་ཆུ་ཚ་བོ་བཟོ་ས་ཡོད་རོ། ཨོ་ཁེ། ཨོ་ཁེ། ད་དེ་ལ་རེད་རོ། ཨ་ནི་MG Cafe Molaganj Brewing Happiness རོ། འདི་ནང་ལ་རེད་རོ། ཞོགས་ཇ་ཟ་ས་དེ་དེ་འོ་ར། ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་ཡིན་པ། འདི་ཡང་སྙིང་རྗེ་མོ་ཞུ་ཟེར་དུས་ད་ཁོ་རང་ཚོ་པར་ཅིག་དང་དེ་ཧང་སང་ཡང་བཟོས་ཤག་ས་ཅིན་ཏེན་ཌུལ་ཀར། རོ་ནལ་ཌོ། མེ་སི། ཨ་མི་ཏབ། སེ་ལི་བྷི་རི་ཊི་ཁོ་རང་ཚོ་ཚང་མ་ལ་ང་རང་ཚོ་གི་བོད་པའི་གི་ད་ལྟ་ཅིག་ཡོད་རེད་བ། འཁྲབ་ཆས་འདི་གཡོགས་ཤག་དོ། ཡག་པོ་བཟོས་ཤག་སྙིང་རྗེ་མོ་བཟོས་ཤག་ཟ་ཁང་ནི་རེད་འདུག་ར། དེ་ཕྱི་ལོགས་ལ་ཡི་བསྡད་ས་འདུག་རོ། ངས་བྷི་རེག་ཕ་སི་ཁ་ཐུག་རྣམ་པ་ཚོར་སྟོན་དགོས་རོ། ཨོ་ཁེ། ད་ཞོགས་ཇ་སྟོན་དགོས་རོ། ཁོ་རང་ཚོའི་གི་བྷི་རེག་ཕ་སི་དེ། ये क्या है? चना। चना དང་པོ་ཧ། ཨ་ནི་སྒོ་ང་། སྒོ་ང་ཟེར་གི་འདུག་ར། ཨ་ནི་ཕར་ཕྱོགས་དེ་ལ་ཨིད་ལི་འདུག་ཨིད་ལི་འདུག་ར། ཨ་ནི་འདི་ཕར་བག་ལེབ་འདུག་ར། སྟོན་དགོས་ར། ཨོ་ཁེ། རྣམ་པ་ཚོ་ལ་ངེད་ཀྱི་ད་ལྟ་རྡ་ས་ཧའུ་སི། སྤྱིར་བཏང་ང་ཚོ་བསྡད་ས་དེ་ཨེག་ཛི་ཀིའུ་ཊིབ་རེད་འདུག་ར། ཨ་ནི་རུམ་གཞན་པ་ག་རེ་ག་རེ་ཡོད་མེད་ཅིག་ངས་རྣམ་པ་ཚོ་ལ་ཁྱུག་ཞིག་སྟོན་དགོས་ར། ཡང་རྗེས་མ་མ་འོངས་པ་རྣམ་པ་ཚོ་ད་ཕྱི་རྒྱལ་ཁག་ནས་རེད་ར། ལྷོ་ཕྱོགས་ནས་རེད། ཡང་ཚོང་རྒྱག་ས་ག་རེ་ཡིན་ན་ཡིན་ནི་འཛོམས་ས་འདི་ཨ་ནི་མ་ཇུ་ཊི་ལ་ཆགས་འགྲོ་དགོས་ར། ཡང་དེ་ལ་ཡང་རུམ་ག་འདྲས་འགྲོ་ཞིག་འདུག་འདི་བརྙན་ཐུང་བརྒྱུད་ནས་ཡང་རྣམ་པ་ཚོ་ཧ་གོ་རེད་བསམ་གྱི་འདུག་ར། ངེད་ཀྱིས་ད་ལྟ་བ་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཁ་པར་ཨང་གྲངས་དེ་ཆ་ཚང་བཞག་དགོས་ར། ཨ་ནི་ཅིག་ཡང་ད་དམིགས་བསལ་གྱི་ད་དེང་སང་གི་དུས་ཚོད་དགུན་ཁ་ལ་ཡང་རུམ་རག་ཡ་དཔེ་དཀའ་ལས་ཁག་པོ་འདུག་ཨེམ་ཊི་ནང་ལོགས་ལ་ཡོད། ཨ་ནི་ཕལ་ཆེར་མང་ཆེ་ད་རུམ་མི་མང་དྲགས་རུམ་ཉུང་དྲགས། ཨ་ནི་རུམ་ཆ་ཚང་ཅིག་བུག་ཆགས་འགྲོ་གི་འདུག་སོང་ཙང་དགུན་ཁ་ལ་དམིགས་བསལ་གྱི་རྣམ་པ་ཚོ་སྔོན་ནས་ཉི་མ་གཅིག་གཉིས་སྔོན་ནས་འབྲེལ་བ་བྱེད་དགོས། ག་འདྲ་བྱེད་བྱེད་རོགས་བྱེད་རོགས། གཞན་མའི་རུམ་ཡ་རག་ཡ་དཀའ་ལས་ཁག་པོ་འདུག་ད། ལགས་སོ། ཨ་ནི་མུ་མཐུད་ཟེར་རོགས་བྱེད། ད་ལྟ་མར་འགྲོ་གི་ཡིན་རོགས། ང་ཚོ་རུམ་སྟོན་དགོས་རོགས། ངས་ལིཕ་ཨོ་ཆེན་པོ་འདུག་ད། ལིཕ་ནང་ལོགས་ལ་ཀེ་པ་སི་ཊི་མི་10་འདུག་ཀི་ལོ་680། ལིཕ་ཡང་ཨོ་རྒྱ་ཆེན་པོ་འདུག་སྐབས་ནི་འདི་རེད་ད། ཨོ་ཁེ། རྣམ་པ་ཚོ་ལ་ངེད་ཀྱིས་ད་ལྟ་རྒྱབ་ཕྱོགས་ལ་འདུག་རྡ་ས་ཧའུ་སི་གི་རྒྱབ་ཕྱོགས་ལ་འདི་ངེད་ཀྱིས་སྟོན་དགོས་རོགས། ས་ཆ་འདི་ག་བ་ཡོད་མེད། འདི་འདི་རེད་འདུག་ད་དེ། དེ་འདུག་དེ་སྲིད་ད་རོ། དེ་ཁམས་གཞུང་ཚང་འདུག་རྡ་ས་ཧའུ་སི་འདུག་ཨོ་ཕོན་ནམ་བར་དེ་འདི་ཆ་ཚང་GST་ཡོད་རེད། དེ་དེ་ལ་སླེབས་ཀྱི་འདུག་རོ། འདི་སྒང་སྒང་ནས་འདུག་རྒྱབ་ནས་སླེབས་པ་ན་འདི་ནས་རེད་རོ། འདི་ནས་འཛུལ་རོ། ཨ་ནི་མདུན་ནས་སླེབས་ས་འདུག་རོ། ཁོ་རང་ཚོ་ད་ལྟ་མདུན་ནས་སླེབས་པ་ན་ག་བ་ནས་སླེབས་དགོས་ཡོད་མེད་ཅིག་རོ། འདི་ངས་སྟོན་དགོས་རོ། མཉམ་དུ་ཁོ་རང་ཚོ་ངས་ཡག་ག་ཅིག་ག་རེ་མཐོང་སོང་ལབ་ན། ཅ་ལག་བཞག་ས་ཞིག་འདུག་དཔེ་ཡག་པོ་འདུག་དེ་ལ། དེ་བསྡད་ས་འདུག་རི་སེབ་ཤན། རི་སེབ་ཤན་བསྡད་ས་བྱས་རོ། འདིའི་ནང་ལོགས་ལ་འདི་རྣམ་པ་ཚོ་ཡང་ཅ་ལག་མང་པོ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཡང་ཅིག་ཅ་ལག་བཞག་ས་འདི་ས་ཆ་འདྲ་བོ་རེད་ཤག་ལ་གེ་ཇི་ཧོལ་འདུག་ཧང་སང་ཡ་འདུག་ཅ་ལག་སེམས་ཁྲལ་ཁོར་མི་འདུག་ད་ཅ་ལག་བཞག་ས་དཔེ་ཆེན་པོ་འདུག་རོ། རོ། དེ་ལ་ཅ་ལག་བཞག་རོ། དེ་ལ་ཝེ་ཊིང་རུམ་འདི་རེད་ཤག་དེ། དེ་ལ་ལྷོད་ལྷོད་བྱས་བསྡད་ཡ་རེད་ཤག་རོ། ཨ་ནི་ཁོ་རང་ད་ལྟ་དེ་རྡ་ས་ཧའུ་སི་ལ་འཁྲིད་དོ། དེ་ཁོ་རང་ད་ལྟ་འདི་རེད། ལས་ཀ་བྱེད་མཁན་རེད་ཤག་རོ། हाय। Hello sir. और कैसे हो? ठीक। དེ་ཀར་འདི་རེད་རོ། अभी आपका नाम सर? कमलेश कुमार। कमलेश जी, अभी हमें दिखाएंगे एक दो रूम। Okay sir. है ना? अभी चले? Please, please. चलो। དེ་ཁོ་རང་ཚོ་ ཀེམ་ར་ཚང་མ་དེ་འདུག་ར། कैमरा तो बहुत लगा है ना? टोटल कितना कैमरा लगा है? टोटल 25। वाओ, पूरा फुल सिक्योरिटी है ना? हाँ। Okay, ད་རུམ་སྟོན་གྱི་རེད་རོ་ཁོ་རང་གིས། Okay, ད་ཁོང་ཚོ་གིས་ད་ཕ་ལོར་སོ་སོ་སོ་ལ་མིང་ཡོད། ད་དེར་གང་གི་ཕ་ལོར་201ནས་211བར་འདུག་ཨ། དེ་འདི་ཕར་སྟོན་དགོས་རོ། Okay, ད་རུམ། कौन सा वाला है? Okay, ད་ངས་རྣམ་པ་ཚོ་ལ་རུམ་སྟོན་དགོས་རོ། ལའིཊ་འདི་ད་ཁོ་རང་ཨོ་ཊོ་མེ་ཊིག་འགྲོ། अच्छा, ये कौन सा रूम है? स्टैंडर्ड है? Deluxe river view. Deluxe है। अच्छा, पीछे का व्यू है ना? अच्छा। དེ་ངོ་རོ་རྣམ་པ་ཚོ་ལ་དེ་ནི་ཕར་བིའུ་འདི་ཁོ་རང་ཚོ་དམིགས་བསལ་ཞིག་ཡིན་ཟེར། ཝའོ། འདུག་དེ་ནི་ཕར་ཆ་ཚང་གི་ང་ཚོ་བིའུ་དེ་རེད་རོ། དེ་ཅིག་གོང་ཆེ་ཡིན་གྱི་འདི་ཆ་ལ་རོ། དེ་ལ་ཁོ་རང་ཚོ་གི་ཉལ་ཁྲི་ཌ་བལ་བེཌ་ཆེན་པོ་ཅིག་ཡོད་ཆེ་རོ། ཨ་ནི་དེ་ཚོ་ད་ཡོད་རོ། ཇ་འཐུང་ས་དང་ཆུ་དང་ཆུ་ཚ་བོ་བཟོ་ས་རོ། ཨ་ནི་ཊི་ཝི་ཆ་སྒམ་ཅིག་ཡོད་ཆེ་རོ། དེ་ལ་ཁོ་རང་ཚོ་གི་སི་ལམ་བཞག་ས་དེ་ཆ་ཚང་ཅིག་ཡོད་རེད་རོ། རུམ་འདི་ད་སི་ད་རོ། གཅིག་གི་བདེ་སྐྱིད། བདེ་ནས་བདེ་སྐྱིད་བྲོ་ཡ་ཅིག་རུམ། འོ་འདི་རེད་ད་ཁོ་རང་ཚོ། ངས་གསང་སྤྱོད་འདི་བསྟན་དགོས་ར། དེ། དེ་སྲིད་ད། ཝའོ་ག་འདྲ། རྒྱ་ཆེན་པོ་ག་འདྲ་འདུག་གསང་སྤྱོད། གཟུགས་པོ་བཀྲུ་ས་དེ་བྱས། ཨ་ནི་ཁྲུས་ཁང་དེ་བྱས། དེ་ལ་ཁོ་རང་ཚོ་གི་ཨ་ཅོ་ད་དེ་ཆ་ཚང་ཅིག་ལགས་སོ། ཧང་སང་ཡ་འདུག་རོ། ད་ལྟ་ང་བསྡད་ས་ཅིག་འོ་འདི་ཡང་རུམ་ཏིས་ཆེ་རེད་ད་རོ། འདི་ལས་ཏིས་ཅིག་ཆེ་ཡོད་རོ། དེ་འདྲ་འདྲ་བོ་ཅིག་རེད། ལགས་སོ་རྣམ་པ་ཚོ། ཨོ་ཁེ། རྣམ་པ་ཚོ་ལ་ངེད་ཀྱིས་ཁོ་རང་ཚོ་གི་རུམ་གཉིས་པ་དེ་སྟོན་དགོས་རོ། དེ་ལ་ད་ལྟ་རུམ་ཅིག་འདུག་བ། འདི་ད་ཅི་གི་འདི་རེད་ཤག་སྒོར་མོ་2800རེད་ཤག་རོ། འདི་ཁོ་རང་ཚོ་2500རེད་ཤག་རོ། ཨ་ནི་སྒང་འདི་ཌི་ལག་སི་རེད་ཤག་རོ། དེ་ལ་ད་ལྟ་ནོར་མལ་སི་ཊེན་ཌར་རུམ་རེད་འདུག་རོ། 2500རེད་ཤག་ཨ་ནི་འདི་གི་བིའུ་འདི་ཡང་དམིགས་བསལ་གྱི་ཕར་ཕྱོགས་སའིཌ་ལ་འདི་འདུག་བསམ་པ། དེ་ནི་ཕར་འདི་ཕར་མཐོང་གི་འདུག་རོ། རུམ་སོབ་སོབ་རེད་འདུག་ད། འདི་ནི་ཡག་པོ་ཡོད་རོ། དེ་ལ་ཁོང་ཚོ་གི་ད་ལྟ་ཆུ་འདི་ཚང་མ་ཡོད་རོ། དེ་ལ་ད་ལྟ་ལོ་ཀར་འདུག་རོ། ལོ་ཀར་བྱས། ཨ་ནི་དུག་ལོག་བཞག་ས་ཧེང་གར་ཁ་ཤས་ཤིག་འདུག་རོ། འོ་འདི་བྱས། དེ་ལ་སི་ལམ་ཡོད་རོ། འདི་གསང་སྤྱོད་འདི་སྟོན་རོ་ནི། ཝའོ། ཁྲུས་ཁང་འདི་ད་གཅིག་པ་རེད་ཤག་ཁྱད་པར་མི་འདུག་རོ། རུམ་གཅིག་པ་འདྲ་བོ་རེད་ཤག་རོ། འོ་འདི་རེད། འདི་རུམ་བྱས། རུམ་ད་ཅི་སྒང་འདི་2800བྱས། འདི་རུམ་འདི་ད་ལྟ་ཌ་བལ་བེཌ་འདི་ལ་2500རེད་ཤག और एक दूसरा रूम है ना, वो कौन सा है? Twin bed. Twin bed में उसका रेट सेम है? 2800। डिलक्स है वो। वो अभी देखेंगे ना। चलो। और एंड एक 109 की है। 109, ओके। वो 2500 का है, अच्छा। बेड वो भी है। अच्छा, ये फ्लोर का नाम क्या है? मैगन। हाँ। मैगन བྲིས་འདུག་ངས་ལབ་ས་ཁོང་ཚོ་གི་ཕ་ལོར་གཞིར་བཟུང་གི་མིང་སྤྲད་འདུག་ओके। अभी हम कहाँ फ्लोर जा रहे हैं? दो, तीन। ये second floor. Second floor, ये कौन सा है? ये मैगन है, third floor. मैगन थर्ड फ्लोर है। थर्ड फ्लोर ཁོང་ཚོ་གི་མེག་ལོ་གན་ཞིག་མིང་སྤྲད་བཞག་འདུག चलो। फ्लोर फ्लोर का नाम दिया है ना? हाँ। मैक्लोडगंज हो गया, खंगी हो गया। हाँ। ཨོ་འདི་གངས་སྐྱིད་རེད་ཤག་རོ། འདི་གངས་སྐྱིད་རེད་ཤག་འདི་ལ་རུམ་སྟོན་དགོས་རོ། རྣམ་པ་ཚོ་ཡང་མཇུག་མ་སླེབས་དུས་སྐབས་སུ་ལ། ཨོ། རྡ་ས་ཧོ་སི་ལ་རུམ་དེ་འདྲས་འདུག་ད་ལ་ཧེ་བརྗོད་རོ། ཨ་ནི། Let's see. གངས་སྐྱིད་རེད་ཤག་རུམ་རྣམ་པ་205། वाओ, ये सिंगल बेड है ना? हाँ, separate bed. Separate bed. इसको ये क्या बोलते हैं? डिलक्स? हाँ, deluxe twin bed. ཨའོ། ཌི་ལག་སི་རེད་ཤག་ད་འདི་ཉལ་ས་ལོགས་ཀ་འདུག་རོ། ཨ་ནི་དེ་ལ་ད་ལྟ་བསྡད་ས་བྱས་རོ། བསྡད་ས་རྐུབ་བཀྱག་གཉིས་བཞག་ཤག་འདི་ནི་མ་ད་ལྟ་ཁོ་རང་ཚོ་གི་བིའུ་འདི། འདི་བིའུ་འདི་ཚ་བོ་ད་དེ་ཕར་མཐོང་གི་འདུག་རྣམ་པ་ཚོ་རྗེས་ནས་བ་ནས་སླེབས་ཡོང་ན་མོ་ཊ་པཱག་བྱེད་ས་བོ་དེ་རེད་རོ། འོ་དེ་རེད། ལགས་སོ། ཨ་ནི་རུམ་ཧང་སང་ཡག་པོ་འདུག་རོ། སོ་སོ་རྣམ་པ་ཚོ་ད་རུམ་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཁོ་རང་ཚོ་གི་རུམ་ནོར་མལ་2500ནས་འགོ་བཙུགས་འདུག་ཨ་ནི་4500བར་དུ་འདུག་འགྲོ་གི་འདུག་རོ། ཨ་ནི་རུམ་ཁོ་རང་ཚོ་གི་ཌི་ཊེལ་ས་ངས་བཞག་བཞག་པ་རོ། ཨ་ནི་དམིགས་བསལ་གྱི་ རྣམ་པ་ཚོ་ད་གོང་ཁ་ན་ད་ལྟ་དུས་ཚོད་ག་དུ་དཔེ་ར་ཤི་འདུག་ར། རུམ་རག་ཡ་དེ་དཀའ་ལས་ཁག་པོ་འདུག་ར། ཨ་ནི་སྔོན་སླེབས་ཡིན་ན་མ་སླེབས་སྔོན་ནས་ཁོ་རང་ཚོ་ལ་ཕོན་བཏང་བ་ཡིན་ན་ཁོང་ཚོ་གིས་བུག་བྱེད་བཞག་གི་འདུག་ཨོ་ཁེ། ཨོ་ཡ། ཅ་ལོ། ཨ་བི་ཀོན་ས། ཨོ་ཁེ། ད་འདི་ཡི་རུམ་ད་ལྟ་རྡ་ས་ཧའུ་སི་གི་སི་ཊན་ཌར་རུམ་འདི་རེད། རུམ་གོང་ཁེ་ཤོས་ལབ་དགོས་ར། འདི་ཁོ་རང་ཚོ་སྒོར་མོ་2500་རེད་ཤག་ར། ཁྱད་པར་ག་རེ་འདུག་ལབ་ན་2500་དང་2800་འདི་ཁྱད་པར་འདི་བིའུ་འདི་རེད་ད། འདུག་དེ་ལ་རྣམ་པ་ཚོ་གཟིགས་པ་ན་འདི་ནི་མ་ཁེ་ཁུ་ཅིག་མཐོང་ཡ་ཡོད་མ་རེད་རོ། ཁང་པ་ནི་འདི་བཀག་སྐྱོ་མ་ཞིག་ཡོད། ད་ཁྱེད་ཚོ་འདི་བིའུ་ཏིས་ཅིག་དགོས་བསམ་ན་ནི་སྒང་འདི་ལ་ད་ཅི་སྟོན་སོང་། 2800་ག་ཅིག་འོང་འདི་རེད་རོ། ནི་གཞན་མའི་ཚང་མ་གཅིག་པ་རེད་ཤག་དེ། ཉལ་ས་གི་ཆེ་ཀོ་ལི་ཡང་ཉལ་ས་ཀོ་ལི་ཊི་སྐྱོ་བ་དེ་འདྲ་གང་ཡང་མི་འདུག་རོ། ཉལ་ས་ཚང་མ་གཅིག་པ་རེད་ཤག་ཨ་ནི་ཁོ་རང་ཚོ་གི་ད་ལྟ་འདི་གི་ནང་ལོགས་ལ་ཆུ་གཉིས་གཉིས་ཡོད་རོ། ཨ་ནི་ཁོང་ཚོ་གི་དེ། རྡ་ས་ཁོ་རང་ཚོ་གི་ཧའུ་སི་རུལ་དང་འདི་ཆ་ཚང་ཅིག་བོད་སྐད་དང་ཨིན་ཇི་དེ་ཚང་མ་བྲིས་ཤག་ཨ་ནི་ཁ་ལག་དེ་ཚོ་ཨི་ཊ་ལི་ཡན་ཡག་པོ་འདུག་གང་དེ་རོ། ཨ་ནི་འདི་གི་ནང་ལོགས་ལ་སི་ཊན་ཌར་ནང་ལོགས་ལ་ཁྱད་པར་ཅིག་ག་རེ་འདུག་ལབ་ན་དེ་ལ་ད་ལྟ་ང་ཚོ་གི་སྐྲ་སྐམ་པོ་བཟོས་ཇོ་ཌྲ་ཡར་འདི་མི་འདུག་རོ། གཞན་མིན་གཅིག་པ་གཅིག་རྐྱང་རེད་ཤག་ལགས་སོ། ཨ་ནི་དེ་རིང་འདི་བརྙན་ཐུང་འདི་གི་ནང་ལོགས་ལ་རྣམ་པ་ཚོ་ག་ལ་གང་འཚམ་ཅིག་དེ་ནི་ད་རྡ་ས་ཧའུ་སི་ལབ་ན་རུམ་དེ་འདྲའི་འདྲ་བོ་ཅིག་འདུག་ཨ་ནི་ཁོ་རང་ཚོའི་གོང་དེ་འདྲས་རེད་ཤག་ཨ་ནི་ཅིག་གི་རུམ་གྱི་ནང་ལོགས་ཀྱི་མཐུན་རྐྱེན་དང་གང་ཅིའི་ཐོག་ལ་རོ། ང་རང་གིས་བལྟ་བ་ཡིན་ན་རྣམ་པ་ཚོ་གི་དངུལ་སྤྲད་པ་ནང་བཞིན་གྱི་ཁོ་རང་ཚོ་ལ་མཐུན་རྐྱེན་བཞག་འདུག་རོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ཧང་སང་ཡག་པོ་འདུག་ལགས་སོ། ཨ་ནི་ད་ག་རང་ཡིན། རུམ་དེ་སི་ཊན་ཌར་རུམ་རེད་ད་འདི། འདི་ནི་ཕ་ས་འདུག་ཨ། ཤོད་ཧམ། ད་ང་ཚོ་གེ་ཊི་ཕར་ཕྱོགས་ནས་ཐོན་སོང་ཨ། ཤོད་ག་ལེ་ག་ལེ་ཤོད། དེ་འདི་ནི་ཁ་ཐུག་བྱས་ནས་ཐོན་པ་ཡིན་ན། དེ་ཕ་གིའི་གེ་ཊི་འདི་ལི་གི་དེ་གེ་ཊི་དོ། ཤོད་ཤོད་ཁ་ཐུག་སྐས་འཛེག་མི་འདུག་དེ་ཞིག་གི་ནག་ཁུང་འདྲ་བོ་རེད་འདུག་ད། ཡིན་ནའི་ལས་འགྲོ་ས། ཕྱི་ལོགས་ཐོན་པ་དེ་ཁོ་ར་འདི་ལི་གི་འདུག་གེ་ཊི་ཕྱི་ལོགས་ལ་ལི་གི་འདུག་འོ་འདི་ཡག་པོ་འགྲོ་ཞིག་འདུག་རོ། ཕ་ཆུ། དེ། ཨོ་ཡ། དེ་ཕྱི་ལོགས་ཐོན་པ་དང་འདི་ལི་གི་འདུག་རོ། MG ཀེ་ཧྥེ་རྡ་ས་ཧའུ་སི་རོ། འདི་འགྲམ་ལ་རེད་ཟམ་པ། ཟམ་པ་འགྲམ་ཁོ་ར་རེད། ཟམ་པ་དེ་འདུག་བ། དེ་ནི་ཚུར་སླེབས་བྱས་ནས། དེ་ཕྱི་ལོགས་ལ་KC སི་ཊོར་ལབ་ཡོད། འོ་འདི་ལ་རེད།